Good morning. སྔ་དྲོ་བདེ་ལེགས། དེ་རིང་གནམ་གཤིས་ཡག་པོ་འདུག་ད། ད་ང་རྣམ་པ་ཚོ་ལ་འདི་སྟོན་དགོས་བསམ་སོང་། ད་ང་ཅ་ལག་ཅིག་ཡར་བཏང་དགོས། བཏང་ག་འགྲོ་དགོས་ཡོད། ཅ་ལག་འདི་ཅིག་བཏང་། ད་འདི་ཨེང་གལ་འདི་ག་འདྲས་འགྲིག་ཡོད་མེད་ཞེ་དྲག་ལྟ་ཤེས་ས་མ་རེད། ཡིན་ནའི་སྐད་ད་ཡག་པོ་གོ་གི་ཡོད་རེད་ཕལ་ཆེར། ད་ལྟ་ཆར་དུས་འགོ་བཙུགས་རོགས། ད་ཊི་ཊའིབ་ད་ཟ་ཁང་མང་ཆེ་སྒོ་བརྒྱབ་ཡོད་རེད། ཆར་དུས་སྐབས་སུ་བྷི་རེག་འགྲོ་ཆགས་ཀྱི་འདུག་ད་ཡིན་ནམ་ཀྱང་། ཅོ་ཅོ། ཨོ་ཡ་ལགས་སོ། ད་ད་ལྟ་དང་པོ་བིར་ཐོག་ཁ་ལ་པར་སལ་ཅིག་བཏང་ག་འགྲོ་དགོས་ཡོད། ཨ་ནི་འདི་གི་རྗེས་ནས་མར་བེས་ན་འགྲོ་དགོས་སོང་། དམག་མི་ཀེན་ཊིན་ལ་ཅ་ལག་ཁ་ཤས་ཤིག་ཉོ་བ། དེ་རིང་ཆར་པ་མ་བརྒྱབ་ན་སྟབས་ལེགས་པ་འོ་ལེ། ཚོང་སྒོ་ཕྱེ་ཚར་སོང་། ཚེ་རིང་ད་ལྟ་ཚོང་སྒོ་ཕྱེ་མེད། དང་པོ་འདི་ནས་ཡར་འགྲོ་ཡ་ད་བིར་ཐོག་ཁ་ལ། བིར་ཐོག་ཁ་ལ་ཅ་ལག་ཅིག་བཏང་ག་འགྲོ། འདུག་ཕྱིན་འགྲོ་སྐོར་དང་ངས་རྣམ་པ་ཚོས་ཅ་ལག་བསྐུར་གྱི་འདུག་ང་ལ། འོ་ཞེ་ཉི་མ་རྟག་པར་ཡར་མར་ད་ཅ་ལག་གཅིག་འགྲོ་ཡིན་ན་དཀའ་ལས་ཁག་པོ་འདུག་རོ། ཅ་ལག་ད་སྡེབ་སྡེབ་ལ་སླེབས་ན་ལས་སླ་པོ་འདུག་རོ། གཅིག་གཉིས་སླེབས་རོ་ཨ་ནི་དཀའ་ལས་ཁག་པོ་འགྲོ་འདུག་ཡིན་ནའི་ད། དཀའ་ལས་བརྒྱབ་ན་འབྲས་བུ་ཡོད་ལས་བརྗོད་ང་ཨང་འདིར་ད་ད་ག་རང་། ཚོ་བྱུང་བ་བིར་ལ་སླེབས་དུས་འདི་ཟ་ཁང་འདི་ཡག་པོ་རེད་ད། ཨ་པཱས་བར་ཡོད་རེད། ཨ་ནི་ནང་ལོགས་ལ་པར་ཀིང་ཆ་ཚང་ཡོད་རེད། ཐོག་ཁ་ཐོག་ཁ་ལ་བསྡད་ས་ཡོད། རུམ་འདི་ཚོ་དཔེ་ཡག་པོ་རེད། རུམ་ཡང་གོང་འདི་ཆེ་དྲགས་ཤག་གཞན་པ་བསྡད་ས་འདི་ཚོ་ཟ་ཡ་བཏུང་ཡ་ཚོ་ཡག་ཐག་ཆོད་འདུག་ཁ་སང་ང་ཚོ་རོགས་པ་དང་ད་རིག་འཛིན་དང་རྒྱ་མཚོ་དང་ཇོ་དབང་འདུས་དང་ཚང་མ་དེ་ཁ་ལག་ཟ་ཡིན་པ་འདི་ན་དངོས་གནས་སྐྱིད་པོ་བྱུང་། མཛེས་པའི་ཡུལ་ལྗོངས་འདི། ཆར་པ་མ་རྒྱག་ཤོག་ཆར་པ་མ་རྒྱག་ན་ད་སྐྱིད་པོ་རེད་ཡ། བིར་གནམ་གཤིས། ཆར་པ་རྒྱག་ན་བིར་ཚང་མ་བྲོས་བྲོས་ཡོད་བིར། བིར་ལ་མ་བསྡད་ཡོད། ད་མང་ཆེ་འདི་རེད་ཤག་ད་ཆར་དུས་འགོ་བཙུགས་རོགས། རྣམ་པ་ཚོ་མཇུག་མ་བིར་ལ་སླེབས་ཀྱི་འཆར་གཞི་འདྲ་བོ་བཟོ་གི་ཡོད་ན་གསར་པ་གསར་རྐྱང་ཡིན་ན། ཨོ་ཁེ། འདི་ངས་རྣམ་པ་ཚོ་སྟོན་དགོས་བསམ་སྟེ། I love Bir. འདི་རི་མོ་བཟོས་འདུག་ར། ནང་ལོགས་ལ་འདི་རེད་འདུག་ད་ཆུ་རྐྱལ་རྒྱག་ས་འདྲ་བོ་ད་ཅིག་ཡོད། ཆུ་རྐྱལ་རྒྱག་ས་ད་མ་ཆུ་དང་རྩེད་མོ་རྩེ་ས་འདི་ཡོད། འོ་དེ་འདྲའི་འདྲ་བོ་རེད། ད་ཁོ་ཚོ་འཆར་གཞི་ཆེན་པོ་འདུག་འདི་གང་ཟག་བཟོ་ཡ་རེད་ཤག་ངས་འདུག་ལྟ་རོགས། འདི་སྒང་ལ་རྩེད་མོ་རྩེ་ཡ་འདྲ་བོ་ད་ཅིག་ཡོད། འདི་ཛིབ་རོ་འདྲ་བོ་ད་འདི་པོ་རོ་པར་ཊི་གང་ཟག་ཁོ་རང་ཚོ་བ་ཅིག་ཡིན་ས་རེད། འོ་འདི་ལ་བ་སོང་རྣམ་པ་ཚོ་མཇུག་མ་བིར་ལ་སླེབས་ཡིན་ན་ཅིག་ག་ལ་གོ་རེད། སྤྱི་ཟླ་7་པ་ཚར་བ་དེ་རེད་བ། 8་པའི་ཏ་རིག་15་ནས་9་པའི་ཏ་རིག་9་པའི་ཏ་རིག་15་བར་དུ་ཟླ་བ་གཉིས། བརྒྱད་པ་དགུ་པ་ཟླ་བ་གཉིས་རིང་ག་ལ་ཆར་དུས་ཆགས་སྐོར། དེ་དུས་སྐབས་སུ་ལ་མ་སླེབས་རོགས་བྱེད་ལབ་ཡིན་རོ། ད་དཔེར་ན་ད་ལྟ་འགྲོ་སྤྱི་ཟླ་7་པའི་ཚེས་26་སྐབས་ཀྱི་རོ། ཆར་དུས་སྐབས་སུ་མི་ཚང་མ་དེ་ཕྱི་ལོགས་འགྲོ་ཡ་ཇོ། ཞེ་དྲག་གླིང་མ། ང་ཚོ་སྦག་སྦག་སོབ་སོབ་བཏང་འགྲོ་གི་ཡོད་རེད་ད། 40 30 40 30 ལྷག་བཏང་གི་ཡོད་མ་རེད་ད་ཡང་། ཆབ་རི་མ་རེད་ད་ཆབ་རི། ཁ་སང་ངས་བི་ཌིའོ་ཞུས་ཙང་རྣམ་པ་ཚོ་དགའ་བོ་བྱེད། ང་དང་ཨ་ཁུ་ག་ཅིག་ངེད་ཀྱི་ཆབ་རི་དེ་ག་འདྲ་ཡོད་རེད་སྟོན་ཤོག་ངས། ཨོ་ཁེ། སླེབས་ར་འདུག་ད། ཅ་ལག་འདི་བཏང་འདི་ནི་མ་ཁ་ཐུག་བེས་ནང་ལ་འགྲོ་ཡིན་ད། བེས་ནང་བཀྲ་ཤིས་ལྗོངས་ཀྱི་འགྲམ་དེ་ལ་ད་ལྟ་དམག་མི་ཀེན་ཊིན་ཅིག་ཡོད། འོ་འདི་ལ་འདུག་སེ་འགྲོ་ཆོག་རོ། ང་ཚོ་བིར་གྱི་པོ་སི་ཊི་ཨོ་ཕིས་དེ་ལ་ཡོད་རེད། སྒོ་ཕྱེ་ཡོད་ཀྱི་རོ། སྒོ་ཕྱེ་མེད་ན་ཡང་ཕར་སྒོ་ཕྱེ་དགོས་ཟེར་ན། དེ་ག་ཐོག་ཨོ་དེ་སྒོ་ཕྱེ་ཤིག་ཨ་ཅེ་ལུར་བ་འདི་འདི་འདི། ཨ་ཅེ། ཨ་ལེ། ང་ཅ་ལག་ཞིག་བཏང་དགོས། དེ་རིང་གནམ་གཤིས་འོ་སུ་འདུག་ཆར་པ་རྒྱག་ས་མ་རེད། ཚར་སོང་། ད་ད་ད་པར་སེལ་གཅིག་མ་བཏང་ཡ་མེད་དེ་རིང་། ཚར་སོང་ར། རི་ཀོཌ་ཨོན་རེད་དེ། ཨོན་རེད་ཤག་པར་སེལ་གཅིག་བཏང་ཡ། འདི་བཏང་ཚར་ས། པར་སེལ་ནང་ནས་བསྟན་ཆོས་ད་རྒྱ་གར་གཞུང་གི་པར་སེལ་དེ་རེད་ཤག་ཨོ་ཁེ། ད་དེ་ནི་མ་ཁ་ཐུག་ད་ལྟ་བེ་ཤ་ནཱཐ་ལ་འགྲོ་བ་ར། དེ་ནས་བེ་ཤ་ནཱཐ་ལ་འགྲོ་གི་འགྲོ་གི་ངས་རྣམ་པ་ཚོ་ལ་སྐད་ཆ་ཚིག་ཁ་ཤས་ཤིག་བཤད་དགོས་བསམ་སོང་། ད་ད་ལྟ་ད་ང་རང་འཆར་གཞི་རེད་ད། དམིགས་བསལ་ད་ལོ་ད་ཡོང་ས་མ་རེད་རོ། ཨ་ནི་ད་ལོ་གཅིག་གཉིས་ཀྱི་རྗེས་ལ། ད་ད་ལྟའི་ཆ་ལ་ད་ལྟ་རྣམ་པ་ཚོ་ངས་སྦག་སྦག་བཏང་བསྡད་ཡོད་དོ། འདི་ང་ད་ལྟ་བཙོང་ཡ་བྱེད་ཀྱི་ཡོད། སྦག་སྦག་དེ་རོ། སྔོན་མ་ད་ལྟ་ངེད་ཀྱིས་ཉོ་དུས་སྐབས་སུ་ལ་ཀི་ལོ་མི་ཊར་14000་བཏང་ཚར། ད་ངེད་ཀྱིས་ཕལ་ཆེར་ངས་ཉོས་ནས་ད་ལྟ་དེ་ཀི་ལོ་མི་ཊར་6000་བཏང་ཤག་རོ། འདི་ལྷག་བཏང་མི་འདུག་ཨ་ནི་2017་མོ་ཌེལ་རེད། སྦག་སྦག་ཀོན་ཌི་ཤན་ཡག་ཐག་ཆོད་ཡོད་རེད། ཨིན་ཇིན་དེ་ཚོ་ད་ཅིག་ཡོད་རེད་བ། ད་ཁ་སང་ར་ངེད་ཀྱིས་དེ་ཅེན་གསར་པ་འགའ་རིམ་པ། ཨ་ནི་ད་འདི་བཙོང་ཡས་བྱེད་ཀྱི་ཡོད་རེད་བ། འདི་གི་ཚབ་ལ་སྦག་སྦག་གཞན་པ་ཞིག་ཉོ་དགོས་བསམ་སོང་རེད་བ། ཨ་ནི་ཊུར་གྱི་ཆེད་དུ་རེད་བ། ཉོ་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་དང་པོ་འདི་བྱེད་ད་རེད་བ། རི་ཀོ་མེན་ཌི་བྱེད་ད། རི་ཀོ་མེན་ཌི་ལ་ནི་རྣམ་པ་ཚོ་སྦག་སྦག་ད་ལྟའི་ཆ་ལ་ད་ལྟ་ཕུལ་ཨེཌ་ཝེན་ཅར་ཊུར་འགྲོ་ཡ་ཡིན་ན། ད་ཅིག་ལ་དྭགས་འདྲ་བོ་དང་དེ་ནས་སི་ཀིམ། སྒང་ཏོག་བྷུ་ཊཱན། ཨ་སམ། ཨ་རུ་ན་ཅལ། ང་རང་གི་འཆར་གཞི་འདི་ངས་ཅིག་ད་འདི་རེད། ད་ཌྲིམ་ཊྲིབ་ལབ་རོ། ཌྲིམ། ང་རང་གི་ད་ལྟ་འོ་འདི་ལྟ་འདི་ཡོད། དེ་ནས་ང་མཇུག་མ་ཌྲིམ་ཊྲིབ་ཅིག་བྱེད་དགོས་བསམ་སོང་། ཨ་ནི་དེ་ལ་ད་ལྟ་ད་ཡང་སྦག་སྦག་ཡག་པོ་ཅིག་དགོས་རོ། ཡག་པོ་ལ་ནི་ད་ཨེ་ནི་བ་ཇེཊ་ཏག་ཏག་ཡོད་རྒྱུ། འབུམ་གསུམ་བཞི་གི་འོག་ལ་འབུམ་གསུམ་ཙམ་ཡོད་རྒྱུ་དེ་འདྲའི་སྦག་སྦག་རྣམ་པ་ཚོ་ཡང་ཧ་གོ་གི་ཡོད་པ་ཡིན་ན། ཡང་སོ་སོ་ལག་པ་ལ་ཡོད་ཕྱིན་ནས་ཉམས་མྱོང་དེ་འདྲ་ཡོད་ན་ང་ལ་ཀོ་མེན་ཊི་ལ་བྲིས་རོགས་བྱེད་རོགས། ག་དེ་ཉོས་ན་ཡག་པོ་ཡོད་ས་རེད་ཟེར་བ། ངས་ཅིག་འདིར་ད་ཊྲིབ་འགྲོ་ཡས་དེ་ཌྲིམ་རོ། དེ་ང་ཚོ་རོགས་པ་ཚང་མ་ད་ཨ་བུ་ཁོང་ཚོ་ང་ལ་རྙེད་ཙ་ཡས་ཟེར་བ། ཁྱེད་350་ད་ཁོང་ཚང་མ་650་རོ། 650་ད་ད་ཨིན་ཊར་སེབ་ཊར་ཟླ་བ་ཨ་བུ་ག་བེལ་ཁོང་ཚང་མ་650་རོ། ད་ངས་ཅིག་འདི་རོ་350་རོ། མཉམ་སྤྱོད་བྱེད་ཡོད་ད། ད་ཁོང་ཚོ་ང་རྙེད་ཟེར། ཁྱེད་ད་ཡ་རྡ་རམ་ས་ལ་ནས་འདི་ནས་སྦིར་ནས་རྡ་རམ་ས་ལ་བར་དུ་གཞན་པ་འགྲོ་མྱོང་མེད་ལེ། Let's check it out ལེ། ད་སྦག་སྦག་ཞིག་ལི་རོ། དེ་ནས་ད་ལོ་ད་འགྲོ་ཐུབ་ས་མ་རེད། ང་རང་ནང་གི་དཀའ་ངལ་དང་ཨ་ཕ་ཞེ་དྲག་བདེ་པོ་མི་འདུག་རོ། དེ་འདྲའི་བཞག་ནས་འགྲོ་ན་ཡག་པོ་མཐོང་མི་འདུག་རོ། ཡག་པོ་མ་རེད་བ། ལས་རྒྱུ་འབྲས་འགྲོ་མ་རེད་བ། མཇུག་མ་དུས་ཚོད་ཡག་པོ་ཅིག་ལ་འཁེལ་འདུག་ཨ་ནི་ག་པར་འགྲོ་ནས་མིག་བཙུམ་ནས་འགྲོ་ཡིན་ད། ཟླ་བ་གསུམ་གྱི་ཊྲིབ། ཟླ་བ་གསུམ་གྱི་ཊྲིབ་འགྲོ་ཡིན་ད་རོ། དེ་དུས་རྣམ་པ་ཚོ་རོ་ཧོར་མཐོང་གི་རེད་ད། ད་ཝི་ལོག་མོ་ཊར་ཝི་ལོག་གར་རོ་མོ་ཊར་ཅིག་ང་རང་དབྱིངས་ཁོ་ར་ཡོད་དེ། ང་ཅིག་སྦག་སྦག་བཏང་ནས་འགྲོ་ཡིན་ད་ཡོ། ཊེ་རེ་ཝལ་བྱས་འགྲོ། སྔས་མ་ནི་ང་བརྙན་ཐུང། སྔས་མ་ང་བརྙན་ཐུང་བཟོ་དུས་ཁོ་རང་ནས་དང་པོ་བཟོ་དུས་ཁོ་རང་ནས་སྐུ་ཊི་སྒང་ལ་དེ་ཕོན་འགྲོ་ལྟ་ཅིག་འགྲོ་ཡ་འཇོ། འོན་ཏེ་ཅིག་ང་རང་འདོད་པ་ཆེན་པོ་འགྲོ་བྱོས། འདོད་པ་ལ་ནི་ད་བྱེད་ཀྱི་མི་སོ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 ་ཡོད་རོ། ད་ང་འདི་བྱེད་སྙིང་བྲོ་འདུག་ལབ་ཡ་འཇོ་རོ། ང་འདི་བྱེད་ན་ང་སེམས་བདེ་སྐྱིད་ཐོབ་ཡ་འཇོ་རོ། འདི་དཔེ་མང་པོ་ཡོད་རོ། ང་འགྲོ་ཆ་བཞག་ན་ད་ལྟ་སྦག་སྦག་འདི་གམ་ས་ང་ཡག་པོ་དེ་འདྲའི་ད་བཏང་ཤེས་ཀྱི་མེད་ད་རོ། ནས་ས་ཆ་ག་པར་འགྲོ་ནས་སླེབས་ཐུབ་ཐུབ་བྱེད། ད་འདི་ཉམས་མྱོང་བསགས་རོ། གཅིག་བཏང་གཉིས་བཏང་གསུམ་བཏང་ང་བཏང་ཤེས་ཀྱི་མེད། ང་བྱེད་ཤེས་ཀྱི་མེད་ལ་བསྡད་བསྡད་པ་ཡིན་ན། དེ་ནི་མི་ཚེ་ང་ཚོ་ད་ག་རང་ལྷག་བསྡད་ཀྱི་རོ། འདི་སོང་ཙང་ང་རང་གི་འཆར་གཞི་ཝོལ་ཊུར་ཡིན་རོ། འདི་ཏི་སེ་ཡ་ཏི་ས་ས་ཙམ་ཟེར། ཝོལ་ཊུར། ཝོལ་ཊུར་མ་ད་ཨིན་ཌི་ཡ་ཊུར་རོ། ལ་དྭགས་འདི་ཛངས་ཀར་སྤི་ཏི་འདི་ཚོ་ཡིན་པ་རོ། ད་ངེད་ཀྱི་འདི་བྱེད་དགོས་བསམ། སི་ཀིམ། ཨ་སམ། འདི་ཚོ་ཕྱོགས་ལ་འགྲོ་དགོས་བསམ་སོང་། ངེད་ཀྱི་བྷུ་ཊཱན། ཨ་ནི་ནེ་པཱལ། ནེ་པཱལ་ལ་འགྲོ་མ་ཐུབ་ཡ་མི་འདུག་ནེ་པཱལ་ལ་ད་ལྟ་བའིག་ཉི་མ་རེ་རེ་ལ་སྒོར་མོ་300་400་རེ་འགྲོ་རྒྱག་དགོས། དེ་རིང་ཨ་ནི་མར་འགྲོ་གི་འདུག་བསམ་སོང་། ཡར་སླེབས་བྱུང་། ཨ་ནི་འོ་འདི་ལབ་བསམ། ཁ་སང་ངེད་ཀྱི་ད་ལྟ་བརྙན་ཐུང་བླུག་ཡ་ད་བླུག་ཡིན་རོ། ང་རང་གི་ད་ལྟ་སྦག་སྦག་སྣང་བ་འགྲོ་ས་བྱོས་རོ། ཧི་མ་ལ་ཡན་450། ཞེ་པོ་སྙིང་རྗེ་མོ་མཐོང་། སྙིང་རྗེ་མོ་གཅིག་པོ་མ་རེད་ད། ཁོ་གི་པར་ཕོར་མེན་སི་ཡོད་རོ། བཏང་དུས་སྐབས་སུ་ལ་གངས་དཀྱིལ་མ། འཁྱག་པ་དཀྱིལ་མ། རྡོ་རུག་དཀྱིལ་མ་ལ་ ཅིག་གི་འདི་ཚོ་ག་ལ་བཏང་སྟངས་ཅིག་མཐོང་སོང་། ཨ་མ་གི་དད་པ་སྐྱེ་རེད། ངས་ད་ལྟ་བརྙན་ཐུང་ཅིག་ལྟ་ཨིན་ཇི་ཅིག་འདུག་རོ། འོ་འདི་ཁོ་རང་གི་བཏང་གི་འདུག་ཨ། མ་ལེ། Mountain Hero ལབ་འདུག་ཡུ་ཊུབ་ནང་ལ། ཨ་མ་ཡ་ཡ་ཚོ་དེ་ཁ་ཚ་དེ་ལྟར་ང་ཚོ་གི་རོ་ཡལ་ཨེན་ཕིལ་སྦག་སྦག་ད་ཕལ་ཆེར་ཡོད་ཀྱི་མ་རེད། ཨོ་ད་ལྟ་རང་ཅག་བཞག་ཞིག་མོ་ནས་ང་ཆེད་དུ་སྒུག་བསྡད་སར་ད། ཡིན་ནའི་ང་ད་ལྟ་ཏོག་ཙམ་བརྒྱ་ཆ་100་ནས་བརྒྱ་ཆ་10་ཅིག་ཌའུ་ཊི་སླེབས་འདུག་རོ། གཞན་པ་བརྒྱ་ཆ་90་ད་ངེད་ཀྱིས་ད་རང་ཉོ་དགོས་བསམ་སོང་རོ། ཧི་མ་ལ་ཡན་450། འདི་ཡིན་ནའི་ལས་ཡང་རྣམ་པ་ཚོ་སྦག་སྦག་སྐོར་ལ་ཡག་པོ་ཤེས་མཁན་དེ་འདྲ་ཡོད་ཡིན་ན་བ་ཀོ་མེན་ཊི་བྱེད་དུ་རོ། དེ་ཡག་པོ་ཡོད་རེད་སྦག་སྦག་དེ། སྔོན་མ་ད་ལྟ་ཧི་མ་ལ་ཡན་ལ་རྙོག་དྲ་གཅིག་གི་ཅལ་སི་གོ་སྐྱོད་འགྲོ་ད་དེ་འདྲའི་འགྲོ་ཞུ་ར། འདི་ད་ངེད་ཀྱི་ང་ཞེ་དྲག་འདི་ཆ་མ་སོང་། ག་རེ་བྱས་ལབ་ན་མི་གིས་བཟོས་དུས་སྐབས་སུ་ལ་རྒྱ་ནང་ལོགས་ནས། རྒྱ་ནང་ལོགས་ནས་གཅིག་ད་དེ་འདྲ་ཆགས་སྲིད་པ་རེད་བ། འདི་ག་ལ་ཁོ་ཡི་དེ་འདྲ་བཏང་གི་བཏང་གི་ཆགས་འགྲོ་ཡ་ད་ནི་ཡིན་གྱི་མ་རེད། ཁོ་རང་ཀོ་སི་ཞིག་ཆགས་ཡོད་རེད། ཡང་མིན་ན་བརྡབ་ཡོད་ཀྱི་རེད། ཡང་མིན་ན་ཁོ་རང་འདི་སྔོན་ནས་ཅིག་གི་སི་ཀྲེ་ཆ་བྱས་དེ་འདྲའི་ཆ་ནས་ཆགས་ཡོད་ཀྱི་རེད་བ། ཀེ་སི་གཅིག་འདི་དཔེ་ཞེད་སྣང་སོང་བཟོ་ཡོད་ཅོ་བ། ད་ཁོ་རང་བྷའི་རལ་འདྲ་བོ་ཆགས། ཨ་ནི་མི་ཚང་མ་མཐོང་ཡོད་ཅོ་བ། དེ་ཚོ་ད་ག་རང་རོ། ཨིན་ཊར་ནེཊ་གི་འགྲོ་སྟངས་ཁོ་རང་ལ་སྡུག་ག་དེ་ལམ་སང་ཁྱབ་འགྲོ་འདུག་བ། ཡག་ག་དེ་ཁྱབ་ཡ་ཞིག་དཀའ་ལས་ཁག་པོ་འགྲོ་བཞིན་ཡོད་རེད་ད། འོ་དེ་བྱས་ནས་ངེད་ཀྱིས་ང་རང་ངོས་ནས་ད་ཡག་པོ་འགྲོ་མཐོང་སོང་། ཧི་མ་ལ་ཡན་ད་450། ནས་རྣམ་པ་ཚོ་ཡང་ཅིག་གི་གཟིགས་གཟིགས་བྱེད་ད་ལས་ཅོ། ངས་ད་ལྟ་དེ་ལ་ཨེང་གལ་ག་འདྲས་བསྡུས་འདུག་ལྟ་འོ་རོ། དེ་ཨེང་གལ་འདི། ཨེང་གལ་ཡག་པོ་མེད་ན་ཡང་སྐད་ཆ་བཤད་ཆོ་མི་འདུག་ཨ་མ་སྐྱིད་པོ་འདུག་སྐད་ཁྱད་མཚར་ཞིག་གོ་འདུག་གས། པ་ནི་རྒྱབ་ནས་སྐད་ཁྱད་མཚར་ཞིག་གོ་འདུག་སྐད་ཁྱད་མཚར་ཞིག་གོ་འདུག་སྐད་ཁྱད་མཚར་ཞིག་གོ་འདུག་གས། ག་རེ་གོ་གོ་ཟེར་ལ། སྐད་མ་འདྲ་བ་འདྲ་ཞིག་གོ་འདུག་དེ་རིང་། སྦག་སྦག་འདི་རེད། རྣམ་པ་ཚོ་གཟིགས་རོགས་བྱེད་རོགས། སོང་ཡ་ཡིན་ད། ཨོ་ཁེ། ད་ཉོ་བ་ལ་ཡེ་ཤེས་རྒྱལ་བ་སྟབས་མ་ལེགས་པ་ཅིག་ལ། འཁོར་ལོ་པན་ཅར་ཆགས་ཤིག་གི། 13་ད་ད། ག་འདྲ་ཆགས་ན་གི་འཁོར་ལོ་པན་ཅར། ཨ་མ་ཚ་བོ་ཚོ་ཆགས་ཤིག་གི། ཚ་བོ་ཚོ་ཆགས་ཤིག་ཚ་བོ་མ་རེད་ཡ། ཚ་བོ་ཚོ་ཆགས་ཤིག་གི། ཡ་ཁ་ཆེ་མ་རེད། ཨོ་ལ། འདི་ལྕགས་ལམ་ཡོད། ལྕགས་ལམ། ཨོ། ལྕགས་ལམ་འདི་གི་སྔོན་ལ་ཡོད། ལེབ་སའིཌ་ལ་ཇ་བཙོང་ས་འགྲོ་ནི་ཡོད་རེད། ཁང་པ་དང་ཇ་བཙོང་ས་འགྲོ་ནི། ཨོ། འདི་པར་དེ་ལ་རོ་ཡལ་ཨེན་ཕིལ་ག་ཤོ་རུམ་རོ་ཡལ་ཨེན་ཕིལ་ག་ཅི་ཡོད་རེད། ག་རེ་སྦག་སྦག་བཟོ་ས་ཅིག་ཡོད་རེད། ཨ་ལེ་ལྕགས་ལམ་མ་སླེབས་སྔོན་ནས། ང་ཚོ་ལྡི་ལི་སྦིར་ནས་མར་འགྲོ་གི་ཡོད་ན། ཨོ། ལྕགས་ལམ་མ་སླེབས་སྔོན་ལ་ཡོད་རེད། ལམ་ཁ་མ་ཁ་ཐུག་ཅིག་ནས་ཡོད། ཨོ། འོ་འདི་གི་ལག་པ་གཡོན་ཁོ་གཡོན་ཕྱོགས་ཁོ་ར་ལ་ཡོད་རེད། ཨ་ལེ་ཡ་ཡ་འོ་ཡ་ཨོ། དེ་དུས་བ་ནི་ཡར་སླེབས་ཡོད་ན་རའིཊ་སའིཌ་ལ་ཡོད་རེད་ད། ད་ལྟ་མར་འགྲོ་གི་ཡོད། ང་མར་བེ་ཤ་ནཱཐ་ལ་སླེབས་ཀྱི་ཡོད། ལྕགས་ལམ་བརྒལ་མེད་ཨོ། ལྕགས་ལམ་མ་བརྒལ་ན་ཡོད། དེ་ནས་ཁྱོད་ཁོ་ར་ཊར་ནིང་འདི་ལ་ཡོད་ཀྱི་ཧོ་ཡོད། དེ་དུས་བ་ཊར་ནིང་འདི་ལ་ཊར་ནིང་གི་རྗེས་ལ་ད་མར་ཐུར་ཁ་ཐུག་ཅིག་སླེབས་ཀྱི་ཡོད། འོ་དེ་སླེབས་སོང་། ཨ་ཡ་འོ་དེ་མར་ཁྱོད་ལག་པ་ནི་མར་ཁྱེར་ནས་ཁྱོད་དེ་ལེབ་སའིཌ་ཁོ་རང་ལ་ཡོད། ཨོ་ཡ་ཨོ་ཡ་ཨོ་ཡ། Thank you. Please call, call, call བྱ་ར་ངས་ཁོ་སྒོ་ཕྱེ་དེ་བཏང་། ཨོ་ཁེ། ད་དེ་ནི་མ་སིམ་ནི་འགྲོ་རེད་ཤག་ནོར་འཁྲུལ་ཆགས་འོ་ད། ད་འདུག་སེ་འགྲོ་ཡ་འདི་དྲན་ནས་དཀོན་མཆོག་གསུམ། ད་དུང་སྟབས་ཡག་ག་ཅིག་ལ་འགྲམ་བདེ་བ་ཅིག་ལ་འདི་ཆ་སོང་མ་གཏོགས་གཞན་པ་ད་ཡང་རེད། ཨ་ཙི་དཀོན་མཆོག་གསུམ། དེ་རིང་རང་ཆག་དགོས་འགྲོ་འདུག་གོ་པྲོ་ལྟ་ཡིན་ད་དེ་རིང་འོར་ཞབས་ཞུས་ཀྱི། གོ་པྲོ་ལྟ་བའི་ཉིན་མོ་དེ་ཁོ་རང་ཞབས་ཞུས་བྱོས། ཨོ་ཧོ་དེ་ལས་སར་གི། ཨོ་ཁེ་དེ་ལ་ཏག་ཏག་འདུག་གི། དེ་ཏག་ཏག་འདུག་དཀོན་མཆོག་གསུམ་རླུང་རྟ་རྒྱུགས། हाँ? कहाँ है? पंचर हो गया ना? नीचे का? ये सामने। ཨ་ཙི། ཧེ་ལོ། བི་ཌིའོ་པོ་སི་ཊི་ཨ་ལེ་ཧོ་ལེ་སྟོན་ལ་ས་ཆ་སྟོན་ད། ངེད་ཀྱི་ཁོ་ལ་ལའི་ལའི། ཁོ། འདི་ད་མ་རེད་དོ། འདི་མོ་ཊ་ག་ཅི་རེད། ཀར་ཝ་ཤི་རེད། འདི། ཨ་ལེ་ཡ་ཡ། ཨོ་ཡ། ཨོ་ཡ། ཡ་ཡ་ཚེ་རིང་། ཨོ་ཀེ་ཡ་ཡ། ཡ་ད་མ་འགྲོ་ད། སྟབས་ལེགས་པ་ཅིག་ལ་འདི་མ་རེད་འདུག་ད་ལྟ་འདི་མ་རེད་ཤག་གི། ད་ལྟ་འདི་འདི་རེད་ཤག་ག་རེ། མོ་ཊ་བཀྲུ་མཁན་རེད་དོ། ཨ་ཆ་འདི་ཡིན་ས་དེ་འཁོར་ལོ་མང་པོ་འདྲ་བོ་ཅིག་བཞག་ཤག་འདི་ཡིན་ས་ཕལ་ཆེར་ང་ནོར་མེད་ན་འདི་འདྲ་འདི་ཡིན་ས་འདི་ཡིན་ས། भैया। पंचर हो गया ना? ये नीचे भाई। ये नहीं है? ये क्या है फिर? गाड़ी का है? ये गाड़ी का है। अच्छा। ये है नीचे। ये है यहाँ पे। ये। कौन सा वाला? ये जो भैया है ऊपर। अच्छा, ये भैया है। कहाँ है भैया? अंदर? थोड़ा लेना। छोड़ दो। डिस्क ब्रेक के पीछे। हाँ। डिस्क के पीछे। हाँ। हाँ। पंचर हो गया है तो मैं करना। ད་སྟབས་ཡག་ཅིག་ཚེ་རིང་གིས་ཕོན་བཏང་སོང་། ཚེ་རིང་ལ་ཀོན་ཊེག་ཡོད་ད་ག་བ་ག་ས་ལ། འོ་ནི་འགྲམ་ཁོ་ར་འདི་སྟབས་ཡག་ཅིག་ངའི་པན་ཅར་བྱེད་ས་དེ་འགྲམ་ཁོ་ར་དེ་འདི་འདུག་ཨ་ག་རེ། ཨ་ཡོ་ཀེ། དཀོན་མཆོག་རྫིག་མདོག་གོ་པྲོ་ལྟ་ག་ཅིག་ཨ་དེ་རིང་རའིཌ་བའིཀ་རའིཌ་ཅིག་བྱེད་བསམ་ས་ཞབས་ཞུ་ཡོད་ཅོ། དཀོན་མཆོག་གསུམ། ཨ་ཡོ་ཡ་ད་དེ་འདྲ་རེད་ཤག་ད་ག་ཆུར་ད། མི་ལ་བསོད་བདེ་མེད་ནི། མི་ཆགས་པ། ཁྱེད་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 དེ། སྟབས་ལེགས་པ་ཅིག་ལ་ལམ་ཁ་འགྲམ་ནས་ཁེལ་སོང་། ད་ང་དེ་སླེབས་དུས་མག་པ་དེ་རྗེས་སུ་ཁོ་ཚོས་ལབ་སོང་། ད་ལྟ་ཁྱོད་རང་རླུང་རྟ་རྒྱུག་རེད་ལབ་སོང་། འགྲམ་དེ་བ་དེ་བྱུང་གཞན་པ་ད་ལྟ་ཌིས་བྲེག་ཡོད་ཀྱི་འདུག་ཟེར་ཞེ་དྲག་ལག་པ་འཆང་གི་མ་རེད་ལབ་ཁོ་ཚོས་ལབ་སོང་། ད་ཁོ་ཚོ་ཡང་འདི་ག་ལ་དེ་ཁྱད་པར་འདྲ་བོ་རེད་འདུག་ཡག་པོ་འདུག་ད་རྣམ་པ་ཚོ་རྗེས་མ་པན་ཅར་ཆགས་པ་ཡིན་ན་དེ་ལམ་ཁ་ཁ་ཐུག་མ་བེར་དང་འགྲོ་ཟེར་གི་རེད། ཨ་མ་སྟབས་ཡག་ཟེར་གི་ཁོང་ཆོས་སུ་རླུང་རྟ་རྒྱུག་ཟེར་ལ་ཡོད་ཅོ། གཞན་པ་གཞན་པ་ད་ང་དཀོན་མཆོག་གསུམ་མ་དེ་བ་སླེབས་ན་ད་དེ་འདྲ་ཉན་རེད། དེ་ནི་མོ་ཊ་ཁྱེར་སླེབས་འོ་ཁྱེར་ལ་སོ། དེ་རིང་རླུང་རྟ་རྒྱུག་ལ་འདི་འགྲམ་འདི་བ་འདི་ཆ་ནས། བླ་མ་དཀོན་མཆོག་གཟིགས་ལས་འཇོག་ཡ་ཅི་ག་དེ་རིང་ཊི་ཤར་ངས་འདི་གྱོན་ཡོད་རེད་དེ་གུ་རུ་རིན་པོ་ཆེ་ཡོད་ད། དེ་ངའི་འཁོར་ལོ་འདི་རེད་ད། འཁོར་ལོ་པུ་ར་རྫོགས་ཚར་ཞིག་དེ། ད་ད། རྫོགས་ཚར་དོ་ད་འཁོར་ལོ་གསར་པ་ག་རེ་ཡིན་ད་དེ། འདི་འཁོར་ལོ་རྫོགས་ཚར་ཞིག་རོ། པན་ཅར་བི་ཆ་དོ་ད་འཁོར་ལོ་གསར་པ་ག་རེ་རེད་དེ། དོ། འདི་འཁོར་ལོ་གསར་པ་ད་སྒོར་མོ་3000་ད་ག་རང་སི་ད་འདི་ཆ་སི་ད། ད་དེ་ད་ཁོ་དེ་ག་རེ་རེད་དོ། དོ། དེ་ག་རེ་རེད་དོ། अभी स्पोर्ट्स बाइक जैसा हो गया पीछे। हाँ, मजा आ जाएगा। ལར་ད། ཁོ་ཚོ་ཞིག་འདི་རེད་ད་དེ། བའིག་དེ་སྦག་སྦག་བཟོ་ས་ད་ཚང་མ། འདི་བི་རོཌ་དོ། བི་རོཌ་ལམ་ཁ་དེ་ལ་ཡོད་རེད། ར། तो मैं यहाँ खराब हो गया ना? हाँ? ये है मेरा चैनल। ये मेरा चैनल, ये है ना? तो उसको लाइक करो पहले, तो जब ये वीडियो आती रहेंगी। आपने कर दिया उसको? ये सब्सक्राइब, हाँ, ये हो गया सब्सक्राइब अपना। तो वीडियो आती रहेंगी ना? हाँ, आता रहेगा। इसका भी आएगा यहाँ का। आपका नाम क्या है? अश्विनी कुमार। अश्विनी कुमार। वैसे ये फेमस है नटराज के नाम से, शिव जी के नाम से। शिव जी के नाम से। मतलब आपने जो बोला था ना, ये क्या अभी अगर पंचर हो गया तो डिस्क ब्रेक पे काम करना, कोई काम नहीं करता है ना? नहीं करता पंचर वाला। यहाँ करता है मतलब। मतलब जहाँ मर्जी पंचर हो जाएगा तो लोग मना कर देंगे, हमारे से नहीं होगा, हमारे से फिटिंग नहीं होगा। अगर करने लग पड़ेगा तो दे 1घंटा, 2घंटे, कई बार आधा दिन ही लगा देते हैं। अच्छा। तो बंदा भी मालिक ही परेशान, वो गाड़ी वाला भी परेशान। आप लोगों का एक्सपीरियंस है ये लगाने? हमारा तो रोज का यही काम है। हाँ, यही है। ठीक है। और ये भैया मेरा, वाह। दे दे दे। ད་ཁོ་རང་ཚོ་ཅིག་मैं वहाँ, इसमें क्या है? इसमें गाड़ी का। गाड़ी का, अच्छा, गाड़ी का पार्ट सब मिलता है। तो मोटा बजी चला समझ रहे तो दे। मतलब गाड़ी का पार्ट सब यहीं मिलता है। अच्छा। रिपेयरिंग सब कुछ। रिपेयरिंग सब कुछ। बढ़िया, बढ़िया। हाँ, गाड़ी यहाँ है, बाइक यहाँ है, है ना? बढ़िया है। बुलेट, बुलेट है, bullet. Total bullet की लेकर समझ दे चाहिए तो था। ये हमारा वर्कशॉप है और ऊपर हमारा दुकान है ना? हाँ। और ये सेल के लिए खड़े हैं। हाँ। कुछ घर में भी खड़े हैं। हाँ, मैं अभी रोड दिखाऊंगा। འདི་དེ་འདི་དེ་འདྲ་རེད་འདུག་ད། རྣམ་པ་ཚོ་སླེབས་ན་མཇུག་མ་ད་ཀྱི་མ་ལ་ཡང་སྦག་སྦག་འཕྲོ་བརླག་འགྲོ་ན་བསྡད་འདུག་འདི་ལམ་ཁ་ང་ཚོ་མར་འགྲོ་ན་རི་ལི་ལྕགས་ལམ་ལིག་ཡོད། མར་འགྲོ་ན་འོ་འདི་རེད། ར། འདི་ལམ་ཁ་ཁ་ཐུག་ཅིག་ཡོད། འོ་འདི་གི་ནང་ལོགས་ལ་འཛུལ་དགོས་འདུག་ར། ཨ་ནི་ཁོང་ཚོ་གི་ད་ལྟ་ཅ་ལག་ཚང་མ་ཉོ་ཡས་འདུག་སི་པེར་པར་འདུག་ཧེལ་མེཊ་འདྲ་བོ་དང་ཚང་མ་འདུག་ར། ཨ་ནི་གཟིགས་རོགས་བྱེད། ཁོ་རང་ཚོ་བུ་ལེཊ་ཁ་ཅིག་རང་འདི་རེད་འདུག་ད་སི་པེ་ཤ་ལི་སི་རེད་འདུག་ར། ཨ་ནི་ཁོ་རང་བཏང་གི་རེད་ད་ད་ལྟ། भाई, ये फिट हो गया तो आप एक बार चला के देख लेना, और क्या खराब है। ब्लैक वाला 19मॉडल। अच्छा। और 500सीसी 14मॉडल। अच्छा। और ये 16मॉडल। अच्छा। 16मॉडल 1.20 का है और 500सीसी 14मॉडल अपना 85का। हाँ। और 19मॉडल क्लासिक ये अपना 140। 140། དེ་དེ་ཚོ་སྦག་སྦག་དེ་ཚོ་ཁོང་ཚོ་བཙོང་ཡ་རེད་དོ། བཙོང་ཡ་བཞག་ཡོད་ལ་སི་དེ། HP46། དེ་ཚོ་བཙོང་ཡ་རེད་ཤག་ཁོང་ཚོ་ཡོད་འདི་བཞག་འདུག་ར། ཨ་ནི་དེ་བི་ནི་བཞག་འདུག་འདི་ད་རྙིང་པ་རེད་སོ་ལ། འདུག་ཀི་ལོ་མི་ཊར་ག་ཚོད་ཙམ་འགྲོ་འདུག་ལབ་ན་འདི། ཀི་ལོ་མི་ཊར་23000ཙམ་འགྲོ་ཤག 23ཙམ་འགྲོ་འདུག 1.20ལ་ས་ངས་ཅིག་གཅིག་པ་འགྲོ་རེད་ད། ངས་སྐད་ཆ་དྲིས། ངས་ཅིག་བཙོང་ན་ག་ཚོད་རག་གི་རེད་ལབ། ये मेरा वाला, अभी मेरा वाला ये बाइक है ना, ये मतलब वैल्यू कितना मिलेगा? ये बेचना है तो। मॉडल कौन सा है? ये 17 का है। 2017। भैया, 1लाख से ऊपर ही है अभी। है ना? हाँ। भैया, क्लच की रबड़ नहीं है, तो क्लच वाली रबड़ है, तो पुरानी लेके और 18 की चाबी। क्योंकि ये कंडीशन भी ठीक है ना अभी? कंडीशन मतलब थोड़ा बहुत। ये HSC का थोड़ा क्रैक है। हाँ, इसमें मैंने ये किया ना। इसको काला पेंट कर देना था ना यहाँ पे। अच्छा, काला पेंट कर देना। तब पता नहीं लगेगा यहाँ पे कुछ कर रखे हैं। और वैसे ठोक ठोक के बड़ा कुछ कर रखा है इसमें। ཨོ་ཁེ། ད་དེ་ཁོང་ཚོ་ག་ཅིག་ད་ལྟ་སྙིང་རྗེ་ལས་ཀ་འདི་ང་ཚར་དང་པོ་ལེན་གི་ཚེ་རིང་གི་ལས་ས། ཨ་ནི་འདི་ཡག་པོ་འདུག་ད་སྙིང་རྗེ་སྦག་སྦག་བཟོ་མཁན་དང་ཅིག་ཁོ་རང་ཚོ་བོ་ལི་རང་སྒང་ལ་སི་པེ་ཤ་ལི་སི་ཟེར་དུ་སྦག་སྦག་གཞན་པ་ཧ་གོ་མ་ས། བོ་ལི་རང་སྒང་ཁོང་ཚོ་ལས་ཀ་བྱེད་ཀྱི་འདུག་ར། ཨ་ནི་ཡང་ངས་བརྙན་ཐུང་བཟོས་ཤེས་ད་ཅིག་གི་གཏན་འཇགས་ད་ཆགས་ཚར་རེད། ད་ཡང་མི་གཞན་པ་ཅིག་ལ་ང་ཚོ་འགྲོ་དཀའ་ངལ་འཕྲད་པ་ཡིན་ན་ལམ་ཁ་འདི་རང་ལ་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་དེ་འདུག་ད་ལས་ཞུ་དུ་ངས་བརྙན་ཐུང་བཟོས་ཡོད་ར། ད་དེ་འདྲ་མང་པོ་སྐད་འཕྲིན་འགྲོ་ཡོད་རེད། ད་བེད་ཀུར་ཕློབ་ཆགས་སྐད་ཁོང་ཚོ་སོང་། ད་དེ།